བཟོ་ཆེན་འོག་ནས་བཟོ་སྦྱོང་འདོན་པ་རབ་འདྲ་བྱས་པ་ཡིན་ན། འདི་ངེས་པར་དུ་ང་ཚོ་ལམ་ཁ་ནོར་ཡག་དང་། རྩ་དོན་ནི་གྱོང་གུན་ཤོར་ཡག་ལྷག་པར་དུ་ཛ་དྲག་སྐབས་ལ་ཡ། ཚང་མ་དབུ་ཁྲིད་གཅིག་འོག་ལ་ཤར་བསྐྱོད་བྱེད་དགོས་ཡག་གི་གནས་སྟངས་འདི་ཞེ་དྲག་གལ་ཆེན་པོ་རེད་ཟེར་ནས་འདི་ངས་བསྐྱར་ནན་བྱས་ནས་ཞུ་འདོད་བྱུང་། ཡང་ངས་ད་ལྟ་ཞུས་པ་འདི་ལ་ཡ་གཅིག་བྱས་ན་འགྲེལ་བཤད་ལོགས་ཀ་ཡང་བརྒྱབ་སྲིད་པ་རེད་བསམ་འདུག་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་ཤར་བསྐྱོད་བྱེད་དགོས་རེད་ཟེར་ནས་ལབ་དུས་སྐབས་ལ། མང་གཙོའི་སྤྱི་ཚོགས་ཀྱི་ནང་ཆབ་སྲིད་ཀྱི་ལྟ་གྲུབ་མི་འདྲ་བ་དང་། བསམ་ཚུལ་མི་འདྲ་བ་བཞག་ཆོག་གི་མེད་པའི་བཟོ་འདྲ་ཅིག་རེད་པས་ཟེར། རྒྱལ་བ་རིན་པོ་ཆེས་གསོལ་རས་གནང་བའི་མང་གཙོའི་ནང་ལོགས་ལ་ཡང་། མང་གཙོའི་ཐོབ་ཐང་ཁ་ཤས་ཅིག་མར་འཕྲོག་འགྲོ་གི་ཡོད་རེད་པས་གསུངས་པ་ཡིན་ན་ངས་དེ་འདྲའི་རྩ་བ་ཉིད་ནས་ཞུ་གི་མེད། ཆབ་སྲིད་ཀྱི་ལྟ་གྲུབ་མི་འདྲ་བ་དང་། ལངས་ཕྱོགས་མི་འདྲ་བ་དེ། སྤྱི་ཚོགས་ཀྱི་ནང་ཡོང་སྲིད་པ་ཙམ་དུ་མ་ཟད་པ་ཅིག་ཡོང་དགོས་ཡ་ཅིག་རེད། ཡིན་ན་ཡང་། རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་གནད་འགག་ལ་ཐུག་པའི་སྐབས་ལ། རྡོག་རྩ་གཅིག་སྒྲིལ་དགོས་ཡ་དང་། དབུ་ཁྲིད་གཅིག་གི་ལམ་སྟོན་འོག་ལ་ཤར་བསྐྱོད་བྱེད་དགོས་ཡ་དེ། མང་གཙོ་ལུང་པ་ཚང་མའི་ནང་ཡོད་དང་ཡོད་བཞིན་པའི་ལམ་སྲོལ་ཅིག་རེད་མ་གཏོགས། འདི་ང་ཚོས་གསར་གཏོད་བྱས་བཞག་ཅིག་གནས་སྟངས་རྩ་བ་ཉིད་ནས་མ་རེད། ང་ཚོའི་གནས་ཚང་རྒྱ་གར་ལྟ་བུར་མཚོན་པ་ཡིན་ནའི། ཤར་གླིང་ཨེ་ཤེ་ཡའི་ནང་མང་གཙོའི་ལམ་སྲོལ་གཏིང་ཟབ་ཤོས་དང་རྒྱ་ཆེ་ཤོས་ཡོད་ས་གི་ལུང་པ་གཅིག་དང་། རང་བཙན་བྱུང་ནས་ལོ་60་བརྒལ་བའི་རིང་ལ་ཡང་། ཟླ་གྲངས་11་ཙམ་གཅིག་གི་དུས་ཚོད་ཟུར་དུ་སྤེལ་བ་ཡིན་ན། དེ་བཞིན་རྒྱུན་དུ་མང་གཙོའི་ཆབ་སྲིད་རང་མགོ་ལ། ཅན་གྱི་རྒྱལ་ཁབ་ཧ་ཅང་གི་མི་འབོར་ཅན་གྱི་ཆེན་པོ་ཅིག་རེད། དེའི་ནང་ལོགས་ལས་ཛ་དྲག་གོ་སྐབས་བྱུང་བའི་སྐབས་ལ། གཞུང་འཛིན་ཚོགས་པ་དང་ཕྱོགས་འགལ་ཚོགས་པའི་དབྱེ་བ་གང་ཡང་མེད་པ། ཚང་མ་སྤྱི་མོས་ཀྱི་ཐོག་ནས་ཐག་གཅོད་བྱེད་ཀྱི་ཡོད་རེད། ལས་དོན་བརྩམ་གྱི་ཡོད་རེད། 62་ཀྱི་ལོ་ལ་ག་འདྲས་བྱས་ནས་ཟླ་སྒྲིལ་བྱུང་སོང་། 65འི་ལོ་ལ་ག་འདྲས་བྱས་ནས་ཟླ་སྒྲིལ་བྱུང་སོང་། དེ་དང་དེ་བཞིན་གྱི་གནས་ཚུལ་གཞན་པ་མང་པོའི་ཐོག་ལས་ཚང་མ་ཕྱོགས་གཅིག་ཏུ་སྤུངས་ནས་འགྲོ་ཐུབ་ཡག་གི་ནུས་པ་ཡོད་པ་དེ་ང་ཚོས་གཟིགས་དང་གཟིགས་བཞིན་པ་ཞིག་རེད། དེ་འདྲ་ཡིན་ཙང་ད་ལྟའི་གནས་སྐབས་སུ་ང་རང་ཚོ་ཛ་དྲག་གི་གོ་སྐབས་གཅིག་གི་འོག་ནས་འགྲོ་གི་ཡོད་པ་ཡིན་ཙང་། ཛ་དྲག་གོ་སྐབས་དེ་དང་མཐུན་པའི་ཕྱག་ལས་ཅིག་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། དོན་ཚན་གཉིས་པ། ང་ཚོའི་ནུས་པ་ཡན་ལག་གཉིས་པ་རབ་དེ་འཚེ་མེད་ཞི་བའི་ལམ་དེ་རེད། འཚེ་མེད་ཞི་བའི་ལམ་གྱི་ནུས་པ་དང་གཟི་བརྗིད་ལ་བརྟེན་ནས། འཛམ་བུ་གླིང་གི་ཁྱོན་ཡོངས་ལ་ཡ། ད་ལྟ་བོད་ཀྱི་གནས་བབ་ལ། གཞན་དང་མི་འདྲ་བའི་སེམས་ཐག་ཉེ་པོས་མང་ཚོགས་ཀྱི་སེམས་གཏིང་གི་རྒྱབ་སྐྱོར་བྱེད། ཆབ་སྲིད་དང་དཔལ་འབྱོར་གྱི་ཁེ་ཕན་གྱི་ཆེད་དུ་མ་ཡིན་པ། ཚོང་གི་ཆེད་དུ་མ་ཡིན་པ། དོན་དམ་གྱི་རྒྱབ་སྐྱོར་ཞུ་རྒྱུ་རེད། ལྷག་པར་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལྟ་བུའི་དྲག་ཤུགས་ཅན་དང་འཚེ་བ་ལ་དགའ་བའི་སྤོམ་གཅིག་དང་མཉམ་དུ་འཐབ་རྩོད་བྱེད་ཡག་གི་ལག་ཆ་དེ་ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་འདྲ་འདུག་སྲིད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་འདྲ་འདུག་འཐབ་ཇུས་ཀྱི་ཆ་ནས་བསམ་བློ་བཏང་པ་ཡིན་ནའི་འདྲ་འདུག་འཚེ་མེད་ཞི་བའི་ལམ་ལས་གཞན་པ་ཅིག་གི་ལམ་རེད། ལྷག་པར་དུ་ད་རིང་འདི་འདུ་འཛོམས་ནང་ཡོད་པ་དེ་མང་ཆེ་བ་གྲྭ་བཙུན་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་གྲྭ་བཙུན་ཚོས་ ཆོས་དང་སྲིད་ཀྱི་ཕྱག་ལས་ག་འདྲ་ཅིག་གནང་བ་ཡིན་ནའི། འཚེ་མེད་ཞི་བ་ཡིན་དགོས་ཡོད་པ་དེ་བཤད་མི་དགོས་པ་རེད། གཞན་གནོད་གཞི་དང་བཅས་པ་ལས་ལོག་པའི་སོ་སོ་ཐར་པའི་ཚུལ་ཁྲིམས་བླང་མཁན་ཅིག་ཡིན་དུས་སྐབས་ལ། ག་དུས་ཡིན་ནའི། བྱ་བ་ག་འདྲས་ཅིག་བརྩམས་པ་ཡིན་ནའི། ཆོས་དང་སྲིད་ཀྱི་ལས་དོན་ག་འདྲས་ཕྱིན་པ་ཡིན་ནའི། འཚེ་བ་ལས་ལྡོག་པ་ཕྱིན་པ་དེ་བཤད་མི་དགོས་པ་རེད། འཚེ་བ་ལས་ལོག་པའི་འཚེ་བ་མེད་པའི་ལམ་ལ་བསྟེན་མཁན་ཕྱིན་པ་ཡིན་ན། ལུས་ངག་གི་རྣམ་རིག་ཡང་འཚེ་བ་མེད་པ་ཅིག་དགོས་ཀྱི་རེད། འབོད་སྒྲ་ཡང་འཚེ་བ་མེད་པ་ཅིག་དགོས་ཀྱི་རེད། མ་གཏོགས་པའི་ང་ཚོའི་ལས་འགུལ་བྱེད་སྟངས་ཀྱི་ནང་། འཚེ་བའི་རྣམ་པ་མངོན་པའི་ལས་འགུལ་བྱས་པ་ཡིན་ན། སོ་སོའི་རྐང་པ་ལ་སོ་སོས་སྟ་རེ་གཞུས་པའི་བཟོ་འདྲ་ཞིག་རེད། རང་གི་ནུས་པ་དེ་རང་ཉིད་ཀྱིས་བཅག་ཡག་གི་ཐབས་ཤེས་བྱེད་བསྡད་ཡོད་རེད། དེ་འདྲ་སོང་བ་ཡིན་ཙང་། བོད་མི་རིགས་སྤྱི་ཡོངས་ཀྱི་རྩ་དོན་ལ་མ་གནོད་པ་ཅིག་དང་དེའི་སྟོབས་ཤུགས་ལ་མ་གནོད་པ་ཅིག་བྱེད་དགོས་ཡིན་ན། ང་ཚོས་ངེས་པར་དུ་འཚེ་མེད་ཞི་བའི་ལམ་བསྟེན་དགོས་པ་གལ་ཆེན་པོ་རེད། འཚེ་མེད་ཞི་བའི་ལམ་དང་ཆབས་ཅིག་ཏུ། གནས་ཡུལ་རྒྱལ་ཁབ་ཀྱི་ཡུལ་ཁྲིམས་དང་མི་འགལ་བ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། གནས་ཡུལ་རྒྱལ་ཁབ་ཀྱི་ཡུལ་ཁྲིམས་དང་འགལ་བ་ཡིན་ན། རབ་ཏུ་བྱུང་བའི་བྱ་བ་ཆགས་ཀྱི་ཡོད་མ་རེད། འདུལ་བའི་ནང་ལོགས་ལས། རྒྱལ་པོའི་བཀའ་མི་བཅག་ཡ་དང་། ཡུལ་གྱི་ཁྲིམས་དང་མི་འགལ་བ་དགོས་ཡ་དེ། ཡང་ནས་ཡང་དུ་གསུངས་ཡོད་རེད། འདུལ་བའི་བཅས་པ་མང་པོ་ཡུལ་ཁྲིམས་ལ་ལྟོས་ནས་བཅས་པ་དང་ཡུལ་ཁྲིམས་ཀྱི་ཚད་བཟུང་བ། གཞན་པ་ཕར་བཞག་ནས་ང་ཚོ་ལོ་གཅིག་གི་ཚེས་གྲངས་བརྩི་སྟངས་ཡན་ཆད་ནས་ཐོག་མ་རྒྱལ་པོའི་ལུགས་ཀྱི་ཚེས་གྲངས་ནས་འགོ་བཙུགས་བྱས་ཨ་ནི་གསོ་སྦྱོང་བརྩི་ཡ་དང་། མ་བྱིན་པ་ལེན་པའི་ཕམ་པ་ལྟ་བུ་ཡིན་པ་ཡིན་ནའི་གནས་ཡུལ་གྱི་རྒྱལ་ཁབ་དེ་ནང་ཁྲིམས་ཀྱི་ཆ་ནས་རྐུན་མ་ལ་བརྩིས་ཡོད་པའི་རིན་ཐང་གི་ཐོག་ནས་བརྩིས་པ། གཅིག་གཉིས་ཅིག་ཡོད་རེད། འདི་ཡིན་ཙང་རབ་ཏུ་བྱུང་བའི་ལས་དོན་ཆེ་ཆུང་ག་འདྲས་བྱས་པ་ཡིན་ནའི་ཡུལ་ཁྲིམས་དང་འགལ་བ་ཅིག་བྱུང་པ་ཡིན་ན་རྩ་བ་ཉིད་ནས་མ་འགྲིག་པ་རེད། ད་ག་ནང་བཞིན་འཚེ་བའི་རྣམ་པ་མངོན་པ་ཙམ་དུ་མ་ཟད། མི་རིགས་སྤྱི་ཡོངས་ཀྱི་བསམ་བློ་ལ་གནོད་སྐྱོན་འགྲོ་ཡ། རྒྱ་ནག་རྒྱལ་ཁབ་ཀྱི་རྒྱལ་དར་ལ་གུས་ཞབས་མེད་པ་བྱེད་ཡ་དང་། རལ་ཡ་དང་མེ་སྲེག་བཏང་ཡ་ལ་སོགས་པ། དེ་ཚོ་མི་རིགས་ལ་ཡ་འཁོན་འཛིན་བཟོ་ཡ་ཅིག་དང་། མི་རིགས་ཀྱི་བསམ་བློར་གནོད་ཡ་ཅིག་རེད་མ་གཏོགས། ང་ཚོ་ད་ལྟ་ལམ་སང་ཕན་ཐོགས་ཡོང་ཡ་ཡོད་པའི་རྣམ། ཕན་ཐོགས་ཡོང་ཡ་ཡོད་པའི་བྱ་བ་ཅིག་རྩ་བ་ཉིད་ནས་མ་རེད། ང་ཚོས་ད་ལྟ་འཐབ་རྩོད་བྱེད་ས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་དབང་འཛིན་པ་ཚོ་དང་མཉམ་དུ་རེད་མ་གཏོགས་རྒྱ་ནག་མི་མང་གི་མཉམ་དུ་ཆགས་ཀྱི་ཡོད་མ་རེད། རྒྱ་ནག་མི་མང་གི་མཉམ་དུ་ལ་གོང་ས་སྐྱབས་མགོན་ཚོས་ག་འདྲས་བྱས་ཡོད་རེད། མ་འོངས་པ་ལ་ཡང་ང་ཚོ་རྒྱ་ནག་མི་རིགས་མཉམ་དུ་ག་འདྲས་བསྡད་དགོས་རེད། དེ་ངས་ད་ལྟ་འདི་ཆ་ཚང་སྙན་སྒྲོན་ཞུ་དགོས་ཡ་དེ་རྒྱུ་མཚན་དེ་འདྲས་ཡིན། ང་ཚོས་འགལ་ཟླ་ཕྱོགས་དེ་ངོས་མ་ཟིན་པ་བྱས་ནས། རྒྱ་ནག་གི་མི་ས་ཡ་སྟོང་ཕྲག་ཡས་མས་ཅིག་ཡོད་པ་དེ་ང་ཚོའི་དགྲ་ལ་བཟོས་བཞག་པ་ཡིན་ན། ཨ་ནི་ཧ་ཅང་གི་ནོར་འཁྲུལ་ཆེན་པོ་རེད། དེ་འདྲས་སོང་བ་ཡིན་ཙང་། ང་ཚོས་ཁ་གཏད་ཟེར་ནས་མི་འདུག་འགལ་ཟླའི་ཕྱོགས་སྔ་མ་དེ་ག་རེ་ཡིན་པ་དེ་གསལ་པོ་བྱས་ནས་ངོས་ཟིན་དགོས་ཡ། དེ་ཧ་ཅང་གལ་ཆེན་པོ་རེད། དེ་དང་ཆབས་ཅིག་ཏུ་ང་རང་ཚོས་ལས་འགུལ་ག་འདྲས་ཅིག་བརྩམས་པ་ཡིན་ནའི་ངལ་བ་དོན་མེད་ལ་མི་འགྲོ་བ་ཅིག་དགོས་རེད། ང་ཚོས་དཀའ་ལས་བརྒྱབ། དུས་ཚོད་བཏང་། ཞེ་པོ་བྱས་པ་ཡིན་ནའི། ལས་ཀ་དེ་འབྲས་བུ་ཐོན་ཡ་མེད་པ་ཕྱིན་པ་ཡིན་ན། ཨ་ནི་ཕན་ཐོགས་མེད་པ་རེད། ང་ཚོས་ལས་འགུལ་གཅིག་བརྩམས་པའི་སྐབས་ལ་ཡ། རྒྱུ་དངོས་རྗེས་སུ་ཚང་མ་གཅིག་གིས་ཐོག་མ་ནས་མིག་འོག་ཏུ་ཆུད་པ་བྱེད་དགོས་དེ་གལ་ཆེན་པོ་ཞིག་རེད། དཔེར་ན་ད་རེས་སང་ཉིན་བོད་པ་མང་པོ་ཞེ་པོ་ཅིག་གིས་ཨོ་ལིམ་པིག་གི་རྩེད་འགྲན་བཀག་ཐབས་བྱེད་ཡ་དང་། ཨོ་ལིམ་པིག་གི་རྩེད་འགྲན་ལ་གནོད་སྐྱོན་བཏང་ཡ་གི་ལས་འགུལ་དེ་ད་ལྟའི་གནས་སྐབས་ལ་བོད་མི་རིགས་དང་ རྒྱལ་ཁབ་ཀྱི་བསྟན་པ་ཆབ་སྲིད་ཀྱི་གཅིག་གི་བྱེད་ཕྱོགས་ཡོད་ན་མེད་ན་རབ་གཅིག་གི་རྩིས་གནང་གི་འདུག་ཨང་། དེ་ཚོ་ལ་ཡང་ངས་འདི་བཀའ་འདྲི་ཞུ་གི་ཡོད། གལ་སྲིད་ང་ཚོས་ཨོ་ལིམ་པིག་བཀག་ཐུབ་པ་ཡིན་ན། ད་ལོ་ཕྱི་ཟླ་8པར་རྒྱ་ནག་ལ་རྩིས་ཡག་གི་ཨོ་ལིམ་པིག་གི་རྩེད་འགྲན་དེ་ང་ཚོ་བཀག་ཐུབ་པ་ཡིན་ན། དེ་ཉིན་མོ་དེ་བོད་ཀྱི་རང་དབང་བསྐྱར་གསོ་བྱེད་ཐུབ་ཀྱི་རེད། དེ་ཉིན་མོ་དེ་བོད་ནང་ལ་ཡ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཅིག་རག་གི་རེད་པས། བོད་ནང་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་རག་ཡག་གི་ལས་དོན་དེ་དེ་ལ་བརྟེན་ནས་མགྱོགས་འགྲོ་གི་རེད། འགོར་འགྲོ་གི་རེད། དེ་ང་ཚོ་ཞིབ་ཚགས་པོ་བྱས་ནས་བརྟག་དཔྱད་བྱས་ཡོད་རེད་ཡོད་མ་རེད། ཨོ་ལིམ་པིག་བཀག་ཐུབ་པ་ཡིན་ནའི་འདྲ་འདུག་ཨོ་ལིམ་པིག་བཀག་མ་ཐུབ་པ་བྱས་ནས་ཁོ་ཚོས་ཞི་སྲུང་སྐྱོབ་འོག་ནས་རྩི་ཐུབ་པ་ཅིག་ཡིན་པ་ཡིན་ནའི་འདྲ་འདུག་དེ་གཉིས་ག་འདྲས་བྱུང་བ་ཡིན་ནའི། ཁོ་བདུན་ཕྲག་གཉིས་ཀྱི་ལས་ཀ་རེད་པ། བདུན་ཕྲག་གཉིས་ཀྱི་རྗེས་ལ་ཡ། ཨ་ནི་བོད་ཀྱི་རྩ་དོན་གྱི་ཐོག་ལ། ང་ཚོ་ག་རེ་འཆར་གཞི་སྒྲིག་གི་ཡོད་རེད། ག་རེ་ལས་ཀ་བྱེད་ཀྱི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོས་ཧ་ཅང་གི་ཕུགས་རྒྱང་རིང་པོའི་གཟིགས་པ་གཅིག་གི་ཐོག་ནས། ཁ་སང་ཉིན་ཤར་རང་ཕྱི་ཟླ་3པའི་ཚེས་10ཉིན་མོ་དེ་ཡོངས་ཁྱབ་གསུང་འཕྲིན་གྱི་ནང་ཨོ་ལིམ་པིག་གི་རྗེས་ཀྱི་གནས་སྟངས་ལ་བསམ་གཞིག་བྱེད་དགོས་རེད་ཟེར་ནས་བཀའ་གནང་ཡ་དེ། ང་ཚོའི་འཐབ་རྩོད་དེ་ཨོ་ལིམ་པིག་གི་ཚོགས་ཡ་རེད། ཚོགས་ཡ་མ་རེད། དེ་ང་ཚོའི་འཐབ་རྩོད་དེ་མ་རེད་པ། བོད་མི་ས་ཡ་6གི་བདེ་སྡུག་དེ་ང་ཚོའི་འཐབ་རྩོད་དེ་རེད་པ། དེ་འདྲས་སོང་ཡིན་ཙང་། ང་ཚོའི་ལས་ཀ་སྣ་གཅིག་བྱས་པ་ཡིན་ནའི་འདྲ། སྣ་གཉིས་བྱས་པ་ཡིན་ནའི་འདྲ། ད་ལྟ་ག་རེ་འབྲས་བུ་ཡོང་གི་འདུག་ཕུགས་རྒྱང་རིང་པོའི་ཐོག་ལ་ག་རེ་འབྲས་བུ་ཡོང་གི་འདུག་དེའི་གནས་ཚུལ་གང་ག་ལ་ཡོང་ནས་ཕྱོགས་སུ་མ་ལྷུང་བ། ད་ག་ཚོད་ཁོང་ཁྲོ་དང་སེམས་ཚོར་གྱི་ཐོག་ནས་མ་ཡིན་པ། དཔྱད་གསུམ་དག་པའི་རིགས་པའི་ལམ་ནས། ད་དཔྱད་གསུམ་དག་པའི་རིགས་པའི་ལམ་ཟེར་མ་རག་དེ་ཚིག་ཆེན་པོ་རེ་ཆགས་འགྲོ་གི་ཡོད། ཆབ་སྲིད་པ་ཚོས་བསམ་བློ་གཏོང་སྟངས་རང་བྱས་ནས། ད་རེས་སང་ཉིན་ཆབ་སྲིད་པ་ཚོས་ཆབ་སྲིད་ཀྱི་གནས་བབ་ཐོག་ལ་ག་འདྲས་བྱས་ནས་བསམ་བློ་བཏང་གི་ཡོད་རེད། ག་འདྲས་བྱས་ནས་རྒྱུ་མཚན་བཀོད་ཀྱི་ཡོད་རེད། དེ་འདྲའི་ཅིག་གི་བསམ་བློ་གཏོང་ཚུལ་ཅིག་གི་ཐོག་ནས་བྱས་པ་ཡིན་ན། ང་རང་ཚོའི་ངལ་བ་ཡང་ཆུད་ཟོས་ལ་མི་འགྲོ་བ། ད་ལྟ་འབྲས་བུ་མ་གྲུབ་པ་ཡིན་ནའི། ཕུགས་རྒྱང་རིང་པོ་འབྲས་བུ་གྲུབ་ཡག་ལ་ཡ་ཕན་ཐོགས་ཡག་ཡོད་པ། ཡང་མཚམས་རེ་འཕྲལ་དང་ཕུགས་གཉིས་ཆར་ལོག་ལ་ཡ་བཟང་ཕྱོགས་ཀྱི་འབྲས་བུ་ཡོད་པ། དེ་འདྲས་ཡོང་སྲིད་པ་རེད་པ། དེ་འདྲས་སོང་བ་ཡིན་ཙང་། ད་ང་ཚོ་རྒྱུན་རིང་པོ་ཅིག་བར་དུ་བོད་ཕྱི་ནང་གཉིས་ཆར་ལ་ཡ། བདེན་པའི་འཐབ་རྩོད་དེ་མུ་མཐུད་ནས་འགྲོ་དགོས་པ་ཅིག་ད་ཟུར་ལྟའི་ལས་དོན་རེད་བསམ་འདུག་དེ་འདྲས་སོང་ཙང་ང་ཚོ་ཉི་མ་ཁ་ཤས་དང་བདུན་ཕྲག་ཁ་ཤས་ཀྱི་བསམ་བློ་མ་ཡིན་པར། ལོ་ཁ་ཤས་ཀྱི་ནང་ནས་ཡང་ང་ཚོས་ཐབས་ཇུས་བང་སྒྲིག་སྟངས་དེ་ཚོ་སྤྱི་སྒེར་ཚང་མ་ལོག་གི་དགོངས་པ་བཞེས་དགོས་པ་དེ་གལ་ཆེན་པོ་རེད་བསམ་འདུག་བདག་ཉིད་ཆེན་པོ་གྷན་དྷིས་རྒྱ་གར་རང་བཙན་གྱི་འཐབ་རྩོད་སྐབས་ལ། དགག་ཕྱོགས་ཀྱི་ངོ་རྒོལ་གྱི་ལས་འགུལ་དང་། སྒྲུབ་ཕྱོགས་ཀྱི་འཛུགས་སྐྲུན་གྱི་ལས་འགུལ་གཉིས་པོ་དེ་མཉམ་དུ་མཉམ་དུ་འགྲོ་དགོས་པ་ཙམ་དུ་མ་ཟད། སྒྲུབ་ཕྱོགས་ཀྱི་འཛུགས་སྐྲུན་གྱི་ལས་འགུལ་དེ་གལ་ཆེ་བ་ཡིན་ཞེས་ནས་གསུངས་ཡོད། དེ་འདྲས་སོང་བ་ཡིན་ཙང་དབྱིན་ཇིའི་སྐད་ལ་ཡ་Constructive Program ཟེར་ཡ་དེ། Resistance འགུལ་ལས་གལ་ཆེ་བ་རེད་བརྩིས་ནས། སྐབས་དེ་དུས་སྒྲུབ་ཕྱོགས་ཀྱི་འཛུགས་སྐྲུན་གྱི་ལས་འགུལ་རྣམ་གྲངས་མི་འདྲ་བ་16 17 18དེ་འདྲའི་རིམ་པས་བྱས་ནས་སྤེལ་གནང་རེད། དེའི་དབང་གིས་རྒྱ་གར་མང་ཚོགས་ནང་ལ་ཡང་ཧ་ཅང་གི་ནུས་པ་ཆེན་པོ་ཐོན་ཡོད་རེད། ལྷག་པར་དུ་ཡང་འཛུགས་སྐྲུན་གྱི་ལས་འགུལ་གྱི་ནང་ནས་མི་ཚང་མས་ག་པར་ཡིན་ནའི་ག་དུས་ཡིན་ནའི་བྱེད་ཐུབ་ཡག་གི་ལས་དོན་བཅར་ཁ་གི་ནང་ནས་སྐུད་པ་སྒྲིལ་ཡག་དང་པོ་དེ་བ། གྷན་དྷི་ཁོ་རང་གི་རོགས་པ་ཚོས་གད་མོ་ཤོར་མཁན་དེ་འདྲ་བྱུང་ཡོད་རེད། ད་འདིའི་ཐོག་ནས་ང་ཚོ་ག་འདྲས་བྱས་ནས་བཅར་ཁ་བསྐོར་ནས་ག་འདྲས་ནས་རང་བཙན་སྒྲུབ་རེད་བསམ་པས། ཡིན་ནའི་མཐའ་དོན་ དངོས་གནས་ད་སྐྱབས་ཁའི་ནུས་པ་ལས་ཆེ་བ་གཅིག་གི་ནུས་པ་གཞན་པ་མེད་པའི་བཟོ་འདྲ་ཅིག་དངོས་ཡོད་གནས་ཚུལ་ནི་བྱུང་ཡོད་རེད། གཅིག་བྱས་ན་བཙན་བྱོལ་གཞུང་གི་ནོར་འཁྲུལ་རེད། ངའི་བཀའ་ཤག་གི་སྐབས་ལ་ཡང་མང་ཚོགས་ལ་ཡང་སྒྲུབ་ཕྱོགས་ཀྱི་ལས་འགུལ་ག་རེ་ག་རེ་བྱེད་ཡ་ཡོད་པ་དེ་བྱས་ཏེ་སྔ་ས་ས་ནས་ལམ་སྟོན་དང་འགོ་ཁྲིད་བྱེད་དགོས་ཡ་གི་སུ་ལ་བྱེད་ཡ་རེད། དེ་འདྲ་བྱེད་ཐུབ་ཡོད་མ་རེད། 2007་གི་འཁྲུངས་ལྷ་དབྱར་གསོའི་སྐབས་ལ་བཀའ་ཤག་གི་གཏམ་བཤད་ནང་། བཙན་བྱོལ་བོད་གཞུང་བཀའ་ཤག་ངོས་ནས་བོད་མི་མང་ཚོགས་ཡོངས་སུ་རྫོགས་པས་བྱེད་ཐུབ་ཡག་གི་དཔེ་མཚོན་གྱི་ལས་འགུལ་11་ཅིག་ཀྱང་ཞུས་ཡོད་རེད། དེ་ཚོ་ནང་ཚང་མ་ད་ལྟ་འབྲེལ་བ་ཆགས་ཀྱི་ཡོད་མེད་མི་ཤེས་ཏེ། ཆབ་སྲིད་དང་འབྲེལ་བའི་ལས་དོན་དང་། ཆོས་ཕྱོགས་དང་འབྲེལ་བའི་ལས་དོན། ཆོས་དང་རིག་གཞུང་དང་འབྲེལ་བའི་ལས་དོན་མང་པོ་ཅིག་ད་ལྟ་ཡང་འབྲེལ་བ་ཆགས་ཀྱི་རེད་བསམ་གྱི་འདུག་ང་ཚོ་ཟླ་བ་མང་པོ་ཉི་མ་རྟག་པར་ཁྲོམ་ལ་སྐོར་ར་བརྒྱབ་ནས་སྐད་བརྒྱབ་ནས་བསྡད་ཐུབ་ཡ་ཡོད་མ་རེད། ང་ཚོ་ཟླ་བ་ནས་ལོ་སྟོད་དེ་ཚོང་ཁང་དང་ལས་ཁུངས་སྒོ་བརྒྱབ་ནས་བསྡད་ཐུབ་ཡ་ཡོད་མ་རེད། ང་ཚོ་རྒྱུན་ལྡན་གྱི་ལས་འགུལ་བྱས་ཏེ་རྒྱུན་ལྡན་ནང་བཞིན་གང་མགྱོགས་མགྱོགས་ཅིག་གིས་བྱས་ནས་འགྲོ་ཐུབ་ཡག་གི་བསམ་བློ་དེ་བཏང་དགོས་རེད། དེ་དང་ཆབས་ཅིག་ཏུ་ང་ཚོ་ཆབ་སྲིད་ཀྱི་ལས་འགུལ་དེ་མངོན་གསལ་དོད་པོ་དང་མཐོང་ཡག་ཡོད་པ་ཅིག་གི་ཐོག་ནས་འགྲོ་ཐུབ་དགོས་ཡ་ཅིག་གལ་ཆེན་པོ་ཆགས་ཡོད་རེད། ད་ག་ནང་བཞིན་གནས་ཡུལ་མི་མང་གི་རྒྱ་གར་མི་མང་གི་བསམ་བློའི་ནང་ལ་སུན་སྣང་མི་བྱེད་ཡ་ཅིག་ད་སྐྱ་མ་ཟིན་བསམ་བསམ་ར་ཁོ་ཚོ་དཔེ་ཞེན་པ་ལོག་ཡ་གི་གནས་ཚུལ་མི་ཡོང་ཡ་ཅིག་ཁོ་ཚོ་གི་སེམས་ཤུགས་རྒྱབ་སྐྱོར་ག་དུས་ཡིན་ནའི་མ་བརླག་པ་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད། དེ་འདྲས་སོང་ཡིན་ཙང་ངས་རེ་བ་བྱེད་ཡ་ལ་ཡ། ད་ལྟ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དབུ་ཁྲིད་ཀྱི་འོག་ལ་ཛ་དྲག་གི་ཚོགས་ཆུང་དེ་འདྲས་ཡོད་རེད། དེ་འདྲས་ཡིན་དུས་སྐབས་ལ་ཡ་ང་ཚོའི་ལས་འགུལ་དེ་ཚོ་རྒྱུན་མཐུད་ནས་བྱེད་དགོས་ཡག་གི་བྱེད་དགོས་ཡག་ཡིན་པ་དེ་ད་ཕལ་ཆེར་བཟོ་ལྟའི་ལས་དོན་ཡིན་དུས་སྐབས་ལ་ཡ་ག་འདྲས་བྱས་ནས་ང་ཚོ་འདི་རྒྱུན་གནས་ཐུབ་པ་ཆགས་ཀྱི་རེད། རྒྱུན་གནས་ཐུབ་པའི་ལས་འགུལ་དེའི་ནང་རྒྱུན་ལྡན་གྱི་བྱ་བ་ལ་འགོག་རྐྱེན་མེད་པ་གཅིག་གི་ཐོག་ནས་ལས་འགུལ་ཡང་མུ་མཐུད་ཐུབ་ཡག་ཐོག་ལ། ཚང་མ་ལ་དགོངས་པ་བཞེས་དགོས། ངས་འདི་དང་འདི་བྱས་པར་ད་ལྟ་ཞུ་ཡ་གལ་མི་འདུག་སྟེ། དགོས་གལ་བྱུང་ན་མ་འོངས་པ་ལ་ཡ་བཀའ་ཤག་འདི་འདྲའི་ལམ་སྟོན་ཡོང་སྲིད་པ་རེད། ཡིན་ནའི་ད་ལྟ་ནས་ང་ཚོས་བརྒྱ་སྟོང་གི་ཚུལ་དུ་ཞུ་ཡ་ལ་ཡ་དེ་ཚང་མས་དགོངས་པ་བཞེས་དགོས་ཡ་དང་། ལྷག་པར་དུ་ཡ་གྲྭ་བཙུན་རབ་བྱུང་རྣམ་པ་ཚོས་འདི་ཐོག་ལ་དམིགས་བསལ་ནས་དགོངས་པ་བཞེས་བྱས་ནས་མ་འོངས་པ་ལ་ཡ་མི་གཞན་པ་ལ་བྱེད་ཕྱོགས་ལམ་སྟོན་གནང་ཐུབ་པ་ཡིན་ན། གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ང་ཚོའི་འཚེ་མེད་ཞི་བའི་ལམ་གྱི་ནང་གི་སེམས་དང་ཕྱིའི་རྣམ་འགྱུར་གཉིས་ཆ་ལ་ཏག་ཏག་མཐུན་པ་ཅིག་བསྡད་ཐུབ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་དག་པའི་དབུ་ཁྲིད་འོག་ལ་ཤར་བསྐྱོད་བྱེད་ཐུབ་ཡ། བོད་ནང་ལ་ཡོད་པའི་བོད་མི་མང་ཚོགས་ཀྱི་བསམ་བློ་དང་སེམས་ཤུགས་དང་མཉམ་དུ་ལ་ཡ་གཅིག་གྱུར་ཅིག་བསྡད་ཐུབ་ཡ། གནས་ཚུལ་དེ་གསུམ་པོ་དེ་གྲ་མ་ཉམས་གྲུ་མ་ཞིག་པ་ཅིག་ང་ཚོས་སྲུང་སྐྱོབ་དང་འཛིན་སྐྱོང་བྱེད་ཐུབ་པ་ཡིན་ན། བོད་དོན་བདེན་མཐའ་གསལ་ཡ་ལ་ཡ་དུས་ཚོད་རིང་པོ་ནམ་ཡང་འགོར་མདོག་ཁ་པོ་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ལྟའི་ཛ་དྲག་གི་གནས་བབ་དེ་ངོ་ཕྱིན་ནས་ཁྱེད་རང་ཚོས་ཕྱག་ལས་མང་པོ་བརྩམས་གནང་གི་ཡོད་རེད་ལ། མ་འོངས་པ་ལ་བརྩམས་གནང་དགོས་ཀྱི་རེད། ཡིན་དེ་ཚོའི་ཐོག་ལ་ད་ལྟ་ངས་ཞུས་པའི་གཞི་རིམ་གྱི་དགོས་མཁོ་བྱས་ཏེ་ཚང་མས་ཐུགས་ལ་འཇགས་པ་ཇི་ལྟར་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་ཕྱོགས་ག་འདྲས་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་ཕྱོགས་དང་། ཞབས་དྲུང་སྐྱོན་ཕྱོགས་འདི་དང་ཕྱོགས་འགལ་མ་སོང་བ་ཅིག་དེ་ལ་ཡང་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད། ཆུ་ཆར་པའི་ཆུ་གྲོགས་ལ་མ་སོང་བ་ཡིན་ནའི་སད་སེར་བའི་གནོན་འབྲིང་ལ་མ་འགྲོ་བ་ཅིག་དགོས་ཀྱི་རེད་ཟེར་ཡག་གི་སུ་ར་བོ། སྐྱབས་མགོན་རིན་པོ་ཆེའི་རླབས་ཆེན་གྱི་མཛད་སྤྱོད་དེ་ཚོ་ལ་ཡ། ང་ཚོའི་མཐུན་ཕྱོགས་ཀྱི་རྒྱབ་སྐྱོར་དང་ཞབས་འདེགས་ཞུ་རྒྱུ་མ་བྱུང་བ་ཡིན་ནའི། དེའི་ཞབས་ལ་ཐག་པ་བཏགས་ནས་མར་ཕྱིར་འཐེན་བྱ་ཡ་ཅིག་མ་ཡོང་པ་བྱེད་དགོས་ཡ་དེ་ ཧ་ཅང་གལ་ཆེན་པོ་རེད། ཨ་ནི་ད་ལྟ་ཛ་དྲག་གི་གནས་ཚུལ་འདི་འདྲའི་སྐབས་ལ་ཡ། ལྷག་པར་དུ་ནང་ལོགས་ལ་གཅིག་སྒྲིལ་དགོས་ཡ་དང་། ཚིག་ཁ་མཐོ་དམན་དང་། རྣམ་འགྱུར་ཡག་ཉེས་ཙམ་གྱི་ཐོག་ནས་ཨ་ནི་ལས་འགུལ་ཚོའི་ནང་ལོགས་ལ་རིང་ཙམ་ཐུང་ཙམ་ར་བྱུང་བ་ཡིན་ན་ཞེ་དྲག་གི་ངོ་ཚ་བ་དང་ཞབས་འདྲེན་ཆེན་པོ་རེད། ད་ལྟ་ཕན་ཆད་ལ་རྡ་རམ་ས་ལའི་སེར་སྐྱའི་མང་ཚོགས་ཡོངས་རྫོགས་ཀྱིས་ཞེ་དྲག་གི་གནང་ཕྱོགས་ཡག་པོ་བྱུང་སོང་། མ་འོངས་པ་ལ་དེ་ནང་བཞིན་གཅིག་གི་བཟང་ཐག་ཆོད་པ་ཅིག་ཡོང་ཡག་གི་ང་ཚོ་ཡིད་ཆེས་བྱེད་ཀྱི་ཡོད། རེ་བ་བྱེད་ཀྱི་ཡོད། ཨ་ནི་ད་རེས་ཚང་མ་མཇལ་ཐུབ་པ་དང་བཀའ་མོལ་ཞུ་ཡག་གོ་སྐབས་བྱུང་བ་དགའ་པོ་བྱུང་། ཐུགས་རྗེ་ཆེ།